བོད་ཀྱི་བརྙན་འཕྲིན་གསན་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་དེ་རིང་ངས་འདི་ནས་མར་ངན་པ་དགུ་འཛོམས་དང་བཟང་པོ་བཅུ་འཛོམས་ཀྱི་སྐོར་ལ་རོབ་ཙམ་ཅིག་ཞུ་ཡ་ཡིན། སྤྱིར་བཏང་ངན་པ་དགུ་འཛོམས་ལབ་ཡ་འདི་བོད་ཟླ་11པའི་ཚེས་7ལ་ཉི་ནག་ལབ་ཡ་ཅིག་ཡོད་རེད། འོ་འདི་རེད། ཉི་ནག་འདི་ག་རེ་ཟེར་ན། ལོ་གཅིག་ལ་12ཡོད་རེད། ཟླ་བ་རེ་རེ་ལ་ཉི་ནག་རེ་རེད། དེའི་ནང་ནས་བོད་ཟླ་11འདི་གི་ཉི་ནག་འདི་གལ་ཆེན་པོ་ག་རེ་རེད་ཟེར་ན། འདི་ཨ་ནི་འདི་རེད། ག་རེ་ཟེར། བོད་ཟླ་11གི་ཉི་ནག་འདི་བོད་ཟླ་11འདི་ལ་འབྱུང་རྩིས་ལུགས་ཀྱི་ལོ་འགོ་ལོ་གསར་པ་བཤད་ཀྱི་ཡོད་རེད། ལོ་གསར་པ་འདི་ག་རེ་ཟེར་ན་ང་ཚོ་ལོ་རྟགས་ཡོད་ར། ལོ་རྟགས་དེ་ཚོ་ད་དེའི་ཉིན་འདི་འཕོ་འགྲོ་གི་ཡོད་རེད། ད་ལོ་ད་ཆུ་སྟག་ཟིན་གྱི་ཡོད་ར། འོ་འདི་ཆུ་སྟག་འདི་བོད་ཟླ་11པའི་ཚེས་1ནས་ཆུ་སྟག་ཟིན་པ་དང་དེ་གི་ཉི་ནག་དང་པོ་དེ་ཚེས་7ལ་རེད། ད་ཚེས་7འདི་ད་ང་ཚོ་སྤྱིར་བཏང་ཉིན་ཞག་ཚེས་ཞག་ཁྱིམ་ཞག་ཞག་པོ་གསུམ་ལབ་ཡ་ཅིག་རེད། ཉིན་ཞག་འདི་ལ་ཆུ་ཚོད་24ཏག་ཏག་ཡོད་རེད། ཚེས་ཞག་འདི་ལ་ཆུ་ཚོད་54། ཆུ་ཚོད་མཚམས་མཚམས་ལ་ཡར་མར་རྩིས་ཀྱི་ཆུ་ཚོད་64ཟེར་ཡར་མར་འཕར་ཆག་འགྲོ་གི་ཡོད་རེད། དེའི་རྐྱེན་ནི་ཚེས་7འདི་ཡར་ཚེས་6ནང་ལ་ཞུགས་ནས་ཚེས་པ་6གི་ཉིན་གུང་ཆུ་ཚོད་11ནས་ངན་པ་དགུ་འཛོམས་ཉི་ནག་དེ་འགོ་ཟིན་གྱི་ཡོད་རེད། ཨ་ནི་ཚེས་7ལ་དེ་རྫོགས་འགྲོ་གི་ཡོད་རེད། ད་ཉི་ནག་དང་ཞག་དུས་ངན་པ་དེ་ཚོ་ལ་གུང་སེང་བཏང་ཡས་འདྲ་བོ་དང་། ཨ་ནི་ང་ཚོ་རྒྱལ་བའི་བཀའ་མ་སྒྲོག་ཁ་མེད་གླེང་གཞི་ཟས་མ་ཟ། རྒྱལ་བའི་བཀའ་མ་སྒྲོག་ཟེར་རྒྱུ་མཚན་ག་རེ་རེད་ཟེར་ན། དེའི་ཉིན་དེ་བྱ་བ་ག་རེ་ཡིན་ནའི་བཟང་པོའི་བྱ་བ་བྱེད་མི་རུང་བ་རེད། དམིགས་བསལ་གྱི་རྒྱལ་བའི་བཀའ་མ་སྒྲོག་ལབ་དེ་ཞབས་བརྟན་དང་དེ་ཚོ་ལ་སྤྱིར་བཏང་སོ་སོ་བཟང་པོའི་ལས་བྱས་རེད། དེ་བཞིན་དུ་གསུང་ཆོས་དབུ་འཛུགས་ཞུ་ཡ་འདྲ་བོ་དང་། ཨ་ནི་ཁང་པ་གསར་པ་རྒྱག་ཡ་འདྲ་བོ། བག་མ་གཏོང་ལེན་བྱེད་ཡ་འདྲ་བོ། འོ་འདི་ཚོའི་རིགས་དེ་ངེས་པར་དུ་འཛེམ་དགོས་ཀྱི་ཡོད་རེད། ད་ང་ཚོ་སྤྱིར་བཏང་དུས་ཚོད་ལ་བཟང་ང་དང་བཟང་པོ་ཡོད་རེད། བཟང་པོ་དེ་ག་རེ་བྱས་ཡོང་གི་ཡོད་རེད་ཟེར་ན། ཚེས་གཟའ་སྐར་བཟང་པོ་དང་ས་བདག་བཟང་པོ་དེ་ཚོ་ལ་བཟང་པོ། དཔེར་ན་ང་ཚོ་ཀླུ་འདྲ་བོ་ཅིག་ལ་ཆ་བཞག་ན། ཀླུ་དེ་ཚོ་ཐེབས་ཟེར་དུས་ཙམ་ལ་དེའི་ཉིན་དེ་ཀླུ་ལ་ཀླུ་གཏོར་བཏང་དེ་འདྲ་བྱས་ན། ཨ་ནི་ག་རེ་ཟེར་ཕན་ཡོན་ཆེན་པོ་ཡོང་ཡ་འགྲོ། ཀླུ་བཟློག་ལ་ཀླུ་གཏོར་དང་དེ་ཚོ་བཏང་ཡིན་ན་དེའི་ཉིན་དེ་ཕན་ལས་གནོད་ཆེ། དཔེ་དེ་ལྟར་དུ་ཨ་ནི་ངན་པ་དགུ་འཛོམས་ཉིན་དེ་བྱ་བ་བཟང་པོ་འགོ་བཙུགས་ཡིན་ན་མི་ཚེ་གཅིག་ལ་ཨ་ནི་དེ་སྡུག་པ་ཡོང་ཡ་འགྲོ་བ་དང་དེ་འདྲས་ཀྱི། ཨ་ནི་ང་ཚོ་ཆང་སའི་རྟེན་འབྲེལ་རིགས་ག་རེ་ཡིན་ན་གཟའ་སྐར་ཚེས་གྲངས་དེ་ཚོ་བཟང་ང་ཅིག་ལ་འགོ་བཙུགས་ཐུབ་ན། ཨ་ནི་མི་ཚེ་གང་ཚང་ལ་བཀྲ་ཤིས་པ་དང་ཨ་ནི་བྱ་བ་ལམ་འགྲོ་ཡོང་ཡ། འོ་འདི་འདྲས་རེད། ཨ་ནི་སྤྱིར་བཏང་ངན་པ་དགུ་འཛོམས་བཟང་པོ་བཅུ་འཛོམས་ཟེར་བའི་རྒྱུ་མཚན་ག་རེ་ཟེར་ན། ངན་པ་དེ་ཟློག་ཐབས་ལ་ལྡོག་ཕྱོགས་ཀྱི་ཨ་ནི་མིང་ཅིག་བཏགས་བཞག་ཡོད་རེད། སྤྱིར་བཏང་བཟང་པོ་བཅུ་འཛོམས་ནི་རྩིས་གཞུང་ནང་ལ་ཡོད་མ་རེད། ག་རེ་ཟེར་ན། རྩིས་གཞུང་ནང་ལ་ཉི་ནག་ཉི་མ་ནག་ཆེན། ངན་པ་དགུ་ག་རེ་བྱས་ན་ཟེར་ན། གྲངས་དགུ་དེ་ངན་པའི་མཐའ་ནི་དགུ་རུ་འདོད། དགུ་ལས་མང་ངེས་ཨང་ཀི་ཅིག་ཡོད་མ་རེད་བ། ཨ་ནི་འདི་ནི་དགུ་དེ་མང་ཤོས་བརྩིས་ནས་དེའི་ཉིན་དེ་སྡུག་ཤོས་ཡིན། དེའི་ཉིན་དེ་བྱ་བ་བཟང་པོ་མ་སྤེལ། འོ་འདི་འདྲས་གསུངས་ཡོད་རེད། ད་འདི་ངན་པ་དགུ་འཛོམས་ཀྱི་ད་རྩིས་གཞུང་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན། འདི་རེད། ས་བདག་བུ་རཱ་ཧུ་དང་བུ་མོ་འབྲོག་སྲིན་ཆུ་སྲིན་གདོང་ལབ་ཡ་དེ། ང་ཚོ་རི་རབ་ལྷུན་པོ་ར་རི་རྒྱལ་ལྷུན་པོ། བུ་དེ་གཡས་སྐོར་ལ་སྐོར་ར་བརྒྱབ། བུ་མོ་དེ་གཡོན་ནས་སྐོར་ར་བརྒྱབ་ནས་ཨ་ནི་ཁོ་གཉིས་མིང་སྲིང་སྤུན་ཀྱག་ངོ་མ་ཤེས་ནས་བསྣོལ་ཤོར་རེད། ཁོ་གཉིས་བསྣོལ་ཤོར་ནས་ཨ་ནི་དེའི་ཉིན་དེ་ཨ་ནི་འབྱུང་བ་ལྔ་འཁྲུགས་ནས། འབྱུང་བ་ལྔ་འཁྲུགས་ན་ག་རེ་བྱེད་ཀྱི་རེད་ཟེར་ན་བཀྲ་མ་ཤིས་པ་ཚང་མ་ཡོང་གི་ཡོད་རེད། དཔེར་ན་ང་ཚོ་རླུང་དར་དེ་ཚོ་ང་ཚོ་འབྱུང་བ་ལ་ཕྱི་ནང་གསང་གསུམ་ཡོད་ར། ཕྱིའི་འབྱུང་བ་ང་ཚོ་ས་ཆུ་མེ་རླུང་དེ་དག་རི་རབ་ལྷུན་པོ་དེ་ཚོ་ཕྱིའི་འབྱུང་བ་ར། ནང་གི་འབྱུང་བ་སོ་སོ་གཟུགས་པོ་དེ་ནང་ལོགས་ལ་ནང་གི་འབྱུང་བ་ཡོད་ར། གསང་བའི་འབྱུང་བ་ལབ་ཡ་དེ་ད་ང་ཚོ་རྩིས་གཞུང་ནང་ལ་བཤད་རྒྱུ་དེ་ཚོ་རེད་ད། དཔེར་ན་ང་ཚོ་འབྱུང་བ་གོས་ཡིན་ན། བོད་རིགས་ནང་ལ་རླུང་དར་བཙུགས་ཡ་དེ་ཚོ་འབྱུང་བ་གསོ་ཡ་ལ། འདི་རླུང་དར་སྣ་ཁ་ལྔ་དེ་འབྱུང་བ་ལྔ་གི་མཚོན་བྱེད་རེད་བ། འདི་ཚོ་ཡར་གསོ་ཡ། འོ་འདི་འདྲ་བོ་རེད། ཨ་ནི་ངན་པ་དགུ་འཛོམས་འདི་སྤྱིར་བཏང་དེ་ན་ངས་རྩིས་གཞུང་གཞི་བཞག་མིན་པ་ད་གོ་བདེ་བའི་སྒོ་ནས་བཤད་ཡིན་ན། དེའི་ཉིན་དེ་ཨ་ནི་ང་ཚོ་བྱ་བ་བཟང་པོ་འགོ་རྩོམ་ཡ་ཡོད་མ་རེད། ད་ངན་པ་དགུ་འཛོམས་ལ་སྤྱིར་བཏང་རྩིས་གཞུང་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན། ངན་པའི་ལས་ཟེར་ན་ད་དམག་ཇག་རྒྱག་ཡ་འདྲ་བོ་དང་འོ་འདི་འདྲ་ཡིན་ན་ཡང་འགྲུབ་པ་ཡོད་རེད་བཤད་ཡོད་རེད། ད་དེ་འདྲ་ད་སྤྱིར་བཏང་ང་ཚོ་གནང་གི་མ་རེད་བ། ཨ་ནི་ངན་པ་དགུ་འཛོམས་འདི་ད་བོད་ཟླ་11པའི་ཚེས་7ལ་ཡོད་རེད། ཚེས་7འདི་ག་རེ་ཟེར་ན་ད་ངས་ད་ཅིང་ཏིས་འགྲེལ་བཤད་ཅིག་ཏུ་ཞུས་ཡིན་བསམ་སོང་། ག་ས་ཚེས་གྲངས་འདི། ཉིན་ཞག་ཚེས་ཞག་ཁྱིམ་ཞག་ཉིན་ཞག་དེ་ཞོགས་ཀས་ནམ་ལངས་ནས་ སང་ཉིན་ནམ་ལངས་བར་དུ་ཆུ་ཚོད་24་ཏག་ཏག་འགྲོ་གི་ཡོད་ར། ཁྱིམ་ཞག་དེ་ཆུ་ཚོད་24་དང་དེ་འདྲ་ཚ་ཚོ་ཤར། ཚེས་ཞག་དེ་ཆུ་ཚོད་23་དང་སྐར་མ་50་ང་གྲངས་འོ་འདི་འདྲས། དེའི་རྐྱེན་ང་ཚོ་བོད་པའི་ལོ་ཐོའི་ནང་ལ་ཚེས་ལ་ཆད་ལྷག་ཡོང་ཡ་དང་དེ་ཚོ་ཉིན་ཞག་ཚེས་ཞག་ཕར་ཚུར་བསྟུན་ནས་ཨ་ནི་ཟླ་བ་ལ་ལྡབ་ཤོར་ཡོང་ཡ་དང་འོ་དེ་ཚོ་ཚང་མ་ཉིན་ཚེས་ཁྱིམ་གསུམ་བསྟུན་ནས་ཨ་ནི་དེ་ཚོ་ཡོང་གི་ཡོད་རེད། ད་ངན་པ་དགུ་འཛོམས་ཟེར་ད། དོན་དག་རྡོག་རྡོག་འདི་ལ་འདི་རང་རེད། ཉི་ནག་དེ། ད་ལོ་དགུ་ནས་ལོ་ནག་གཅིག་ཡོང་གི་རེད། ལོ་གཅིག་གི་ནང་ལ་ཟླ་ནག་གཉིས་ཡོད་རེད། ལོ་གཅིག་གི་ནང་ལ་ཉི་ནག་12་ཡོད་རེད། ཉི་ནག་གི་ཨ་ནི་ལོ་དང་པོ་དེ། ཨ་ནི་ལོའི་དང་པོ་དེ་བོད་ཟླ་11་པའི་ཚེས་7་དེ་ཁེལ། ཚེས་7་དེ་ཨ་ནི་ཚེས་གྲངས་དེ་ཡར་འཛུལ་ནས་ཨ་ནི་ཚེས་པ་6་ལ། ཨ་ནི་འདི་ལྡོག་ཡས་ཆེད་དུ་ཨ་ནི་འདི་ངན་པ་དགུ་འཛོམས་བཟང་པོ་བཅུ་འཛོམས། དཔེར་ན་ང་ཚོ་གཟའ་ལ་ཆ་བཞག་ན་གཟའ་མིག་དམར་འདི་བཀྲ་མ་ཤིས་པ་ཞེ་པོ་ཅིག་ཡིན། ཨ་ནི་འདི་ལྡོག་ཐབས་ལ་ཨ་ནི་བཀྲ་ཤིས་བཏགས་ཡོད་རེད། མང་གལ་ལ་ནི། དེ་བཞིན་དུ་ཨ་ནི་ང་ཚོ་ཚེས་30་ལ་ཟླ་སྐར་གཅིག་གི་མཐོང་ཡས་ཡོད་མ་རེད། གནམ་གང་། ཨ་ནི་འདི་ཚེས་30་གནམ་སྟོང་པ་ཡིན་ཀྱང་གནམ་སྟོང་པ་ཡིན་ཀྱང་ཟླ་སྐར་མེད་ནས་འདི་ལྡོག་ཐབས་ལ་གནམ་གང་བཏགས་ཡོད་རེད། འོ་འདི་གཞི་བཟུང་གིས་ཨ་ནི་ངན་པ་ལྡོག་ཡས་ཆེད་དུ་ངན་པ་དགུ་འཛོམས་བཟང་པོ་བཅུ་འཛོམས་དེ་འདྲས་བཏགས་བཞག་པའི་མིང་ཅིག་རེད། ད་ངན་པ་དགུ་འཛོམས་སྐོར་ལ་རོབ་ཙམ་ད་ག་ཙམ་གྱིས་མཚམས་བཞག་ཐུགས་རྗེ་གནང་།